བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ད་རིང་ཡུན་རིང་པོ་རྗེས་ལ་བརྙན་ཐུང་ཅིག་བཟོས་བསྡད་ཡོད། ད་ཧ་ལམ་ཟླ་བ་གཅིག་མ་ཟིན་ཙམ་ཞིག་འགྲོ་སོང་། ཨ་ནི། ད་ང་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ཞུ་ན། ད་ཁ་སང་ནས་ཨ་ནི་ཚོགས་ཞུགས་པ་ད་ཁ་ཤས་ཅིག་ད་མཁྱེན་གྱི་ཡོད་འགྲོ་ར། ང་ཨ་ནི་གཟུགས་པོ་འཁོར་ཏེ། ཨ་ནི་འོ་དེ་བཞིན་མང་ཆེ་ཅིག་ད་མཆན་ནང་བྲིས་འདུག་ཁྱེད་རང་སྦྲུམ་མ་ཡིན་ས་རེད། ཁྱེད་རང་གཟུགས་པོ་འཁོར་ཡོད་ས་རེད་ལབ་ནས་ར། ཡིན་ན་ཡང་ང་རང་གིས་ད་ང་རང་སྦྲུམ་མ་ཡིན་པའི་སྒང་ལ་ཨ་ནི་ཁ་ཐུག་ཅིག་ད་ངའི་བརྙན་ཐུང་ནང་ལ་ད་ལྟ་བར་དུ་ཁས་ལབ་མེད་ར། ཨ་ནི་འོ་དེ་བྱས་ཨ་ནི་ད་ང་ཁ་སང་ནས་ད་གཟུགས་པོ་འཁོར་བྱས། འདི་སྒང་ལ་དཀའ་ངལ་འདྲ་ཅིག་ཁ་ཤས་ཤིག་འཕྲད་སོང་ར། ཡ་ཨ་ནི་འདི་གིས་ད་ང་བརྙན་ཐུང་མ་བཟོས་བྱས་འོ་འདི་བསྡད་ཡོད། ཨ་ནི་སྤྱིར་བཏང་ད་ང་ག་ཟེར་རེད། བརྙན་ཐུང་འདི་ད་བཟོ་དགོས་ཡོད་ན་མེད་ན་བསམ་བྱས་ཏེ་བསྡད་ཡོད་ར། ད་སྤྱིར་བཏང་བརྙན་ཐུང་དེ་འདྲའི་སྒང་ལ་སོ་སོ་སྒང་ཅིག་དཀའ་ངལ་འདྲ་ཅིག་འཕྲད་བྱེད་དུས། ཡང་འདི་སྒང་བརྙན་ཐུང་བཟོས་ལ་ཡང་ཅིག་བློ་ཁོག་འདྲ་ལབ་དགོས་རེད། ད་སེམས་ཤུགས་འདྲ་ད་ག་རེ་ཡིན་ན་ད་ལུས་ངག་ཡིད་གསུམ་ཚང་མ་གྲ་སྒྲིག་ཅིག་དགོས་འདུག་ཡ། འདི་མེད་དུས་སྐབས་སུ་ལ་ཨ་ནི་བརྙན་ཐུང་ཅིག་བཟོས་ན་ཡང་ཅིག་ཏག་ཏག་འདྲ་ཞིག་བསྡད་མི་འདུག་ཡ། འོ་དེ་གིས་ཨ་ནི་ང་ད་བཟོ་དགོས་ན་མེད་ན་བསམ། ཨ་ཅག་ཁོང་ཚོར་གྲོས་འདྲ་བྱས་བྱས་ནས་ཨ་བཀྲ་ཤིས་ཀྱིས་ད་ཁྱེད་རང་འདི་སྒང་ལ་བརྙན་ཐུང་ཅིག་བཟོས་ཤོག་ལབ་ཟེར་ར། ཨ་ནི་བརྙན་ཐུང་དེ་བཟོས་པ་ཡིན་ན་ང་རང་ལ་དཀའ་ངལ་འཕྲད་པ་ནང་བཞིན་ཨ་ནི་མ་འོངས་པ་ད་སྦྲུམ་མ་ད་ལྟ་སྦྲུམ་མ་ཡིན་བཞིན་པ་དང་ཡང་མ་འོངས་པ་སྦྲུམ་མ་ཆགས་མཁན་དང་ཁོང་ཚོ་ལ་ཡང་ཅིག་གོ་རྟོགས་འདྲ་ཅིག་ཆགས་ཀྱི་རེད་ལབ། ཁ་ཤས་ད་གོ་རྟོགས་ཡོད་མཁན་ཡོད་འགྲོ་ར། ང་ལ་དཀའ་ངལ་ག་རེ་འཕྲད་རྒྱུ་འདི་སྒང་ལ་ཡང་ཁ་ཤས་ཡང་ང་རང་འདྲ་བོ་ཡང་གོ་རྟོགས་མེད་མཁན་ཡོད་འགྲོ་ལབ་ཟེར། དེ་འདྲའི་སྒང་ལ་ཡང་ཅིག་ཁོ་རང་ཚོ་ལ་ཡང་མ་འོངས་པ་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དང་། དེ་འདྲའི་གི་ཅིག་ག་ལབ་དགོས་རེད། ཡང་ཆགས་འགྲོ་གི་རེད་ལབ་ཟེར་ར། བརྙན་ཐུང་ཅིག་བཟོས་ན་ཡག་པོ་ཡོད་རེད་ལབ་ཟེར་ཡ། ཨ་ནི་ཡང་འོ་འདི་གི་ད་ང་བརྙན་ཐུང་འདི་ད་ཁ་སང་ཅིག་བཟོས་ན་བཟོས་ན་བསམ་བསྡད་ཡོད་ར། ཨ་ནི་ད་གྲ་སྒྲིག་འདྲ་ཅིག་གང་ཡང་ཆགས་མ་སོང་ར་ཡ། འོ་འདི་ད་ད་རིང་ང་ཨ་ནི་ང་ད་བརྙན་ཐུང་ཅིག་བཟོས་བཞག་ཡིན་པ། བཟོས་བཞག་ཡིན་ལབ་ད་བཟོས་བསྡད་ཡོད་ར། ཨ་ནི་འོ་འདི་ད་ང་ཁ་སང་ག་རེ་དཀའ་ངལ་འཕྲད་སོང་ལབ་ན། ཨ་ནི་ད་ང་ད་སྤུ་གུ་འཁོར་བྱས་ར་ཟླ་བ་5་དང་ཉི་མ་ཁ་ཤས་ཤིག་འགྲོ་གི་རེད། ནང་ལ་ད་བརྟག་དཔྱད་སྤུ་གུ་སྒང་བརྟག་དཔྱད་བྱེད་དགོས་ཡིན་ཚོ་བྱས། ཁྲག་འཐེན་ནས་མང་པོ་ཅིག་བྱས་རེད། དེ་ཚོ་ཚང་མ་ད་ཏག་ཏག་འདྲ་ཞིག་འགྲོ་སོང་ར་ཡ། ཨ་ནི་སྨན་ཟ་དགོས་ཡིན་ཚོ་ཏག་ཏག་ཟ་གི་ཡོད་ར། ཡིན་ནའི་ཁ་སང་ཐོལ་རྒྱག་ཧོབ་རྒྱག་ལ་ནང་ལ་ཨ་ནི་ག་ཟེར་རེད། གཅིན་པ་བཏང་དུས་སྐབས་སུ་ལ་གཅིན་པ་མཉམ་དུ་ལ་ཁྲག་ཐོན་སོང་ང་ལ། ཨ་ནི་ཁྲག་ཐོན་དུས་སྐབས་སུ་ལ་ཨ་ནི་ཡ་མཚན་པོ་འདྲ་བྱུང་སོང་ཡ། ཨ་ནི་ལམ་སང་ངའི་ཨ་མ་ལབ་ཡིན་པ། གང་ཡིན་ཟེར་ན་ད་ང་ཟླ་བ་5་པ་སླེབས་ས་རེད། ཨ་ནི་ཡང་ཁྲག་འདྲ་ཐོན་ན་ཡང་ཅིག་ག་ལབ་དགོས་རེད། ཉེན་ཁ་འདྲ་ཅིག་ཨེ་འདྲ་འདྲ་ཞིག་མེད་འགྲོ་བསམ་བྱས་ར། ལམ་སང་ཨ་མ་ལབ་ཡིན་པ། ཨ་ནི་ཨ་མ་ཡིས་ད་ལམ་སྨན་ཁང་བསྟེན་ན་ཡག་གི་རེད་ལབ་ས། ང་རང་ཚོ་ཚོད་དཔག་བྱས་བསྡད་ན་ཨ་ནི་ཡག་པོ་ཡོད་མ་རེད་ལབ་ས། ཨ་ནི་ང་སྨན་ཁང་འགྲོ་ཡ་ཞིག་ཨ་ནི་ཨ་ཅང་ཅེ་རོགས་པ་བྱེད་ད་ལབ་ཡིན་པ། ཨ་ཅང་ཅེ་རོགས་པ་སླེབས་ལབ་ས། ཨ་ནི་ཨ་ཅང་ཅེ་དང་ང་གཉིས་སྨན་ཁང་འགྲོ་ཡིན་པ། ང་རང་ཚོ་དེ་ལ་བསྟན་ཆོས་ཡང་སྐྱེ་ས་ཡོད་ར། ནམ་རྒྱུན་ཀརྨ་དགེ་རིའི་སྨན་ཁང་ཆུ་ཚོད་1་ཙམ་ལང་ག་རེད། དེ་སྨན་ཁང་བསྟེན་ག་འགྲོ་ཡིན་པ། སྨན་ཁང་བསྟེན་དུས་སྐབས་སུ་ལ་ཨེམ་ཆི་གིས་ལམ་སང་འོ་ར། ཨ་ནི་ཨོ་ད་འདི་དཔེ་ཛ་དྲག་ཆགས་ཤག་ལབ་ཟེར་ར། ཨ་ནི་ཁྱེད་རང་གིས་ད་སྤུ་གུ་འདི་ལ་དཔེ་ཉེན་ཁ་འདུག་ལབ་ཟེར། ཁྱེད་རང་ལ་ཡང་ཉེན་ཁ་དཔེ་འདུག་ལབ་ཟེར། ད་སྤུ་གུ་དང་ང་གཉིས་ཀ་ལ་ཉེན་ཁ་འདུག་ལབ་ཟེར་ར། ཨ་ནི་ཁྱེད་རང་དེ་ལ་ཉི་མ་གསུམ་ཉལ་དགོས་རེད་ལབ་ཟེར། ཉུང་མཐའ་ལ་ཉི་མ་གསུམ་སྨན་ཁང་ལ་ཉལ་དགོས་རེད་ལབ་ཟེར་ར། ཁྱེད་རང་ཨ་ནི་ང་ཚོ་གིས་ད་ཌོག་ཊར་བ་ལ་བསྡད་དགོས་རེད་ཟེར། ཨོབ་ཛར་ཝེ་ཤན་སྒང་ལ་ད་ཁོང་ཚོ་གིས་བརྟག་དཔྱད་བྱེད་ཀྱི་རེད་ཟེར་ར། ཨ་ནི་ད་ཁྲག་ག་ཡ་མེད། ཨ་ནི་ང་ད་ཡིན་གཅིག་མིན་གཅིག་སྨན་ཁང་ཉལ་དགོས་རེད་ལབ། སྨན་ཟ་ནང་བསྡད་ན་འགྲིག་གི་རེད་ལབ་པ། མ་རེད་མ་རེད་ལབ་ཟེར། ཡིན་གཅིག་མིན་གཅིག་སྨན་ཁང་ཉལ་དགོས་རེད་ཟེར། ཨ་ནི་ཨ་ཅང་ཅེ་མར་ལོག་འགྲོ་རེད། མོ་ཊ་ནང་རང་འཇགས། ང་སྨན་ཁང་བསྡད། ཨ་ནི་ཁོང་ཚོ་གིས་ཁྲག་ག་ཡ་མེད་འགྲོ་སྤྲད། ཨ་ནི་ཁབ་རྒྱག་ཡ་ད་ཕྱིན་མང་པོ་ཅིག་བྱས་སོང་ར། དེ་ནས་ཨ་ཅང་ཅེ་མར་འགྲོ། ཨ་ནི་ང་ལ་སྙིང་རྗེ་བསྟན་ཆོས་ཨ་མ་ལྟ་བསྡད་ཡོད་ར། ནང་ལ་ཨ་མ་དང་ཨ་ཁུ་ཡོད་རེད། ཨ་ནི་ཨ་ཅང་ཅེ་ཅོ་བསྟན་འཛིན་ཞིག་ཨ་ཅང་ཅེའི་ཁྱོ་ག་ཡོད་ར། ཅོ་བསྟན་འཛིན་ཞིག་རོགས་པ་སླེབས་དུས་དེ་ནང་ལ་ད་ཅོ་བསྟན་འཛིན་ཞིག་ཡོད་དུས་ཅོ་བསྟན་འཛིན་ཞིག་སྙིང་རྗེ་ཟ་ཁང་སྒོ་བརྒྱབ་ནས་ཡོད། ཉི་མ་གསུམ་ཟ་ཁང་སྒོ་བརྒྱབ། ཨ་ནི་ང་ལ་རོགས་པ་སླེབས་ཚུར། ང་ལ་ད་ནད་གཡོག་རྒྱུ་ནས་ཁ་ལོ་སྨན་ཉོ་ཡ་ད་ཁབ་ཉོ་ཡ་ད་ཕྱིན་ནས་ཡང་ཅིག་ང་ཕ་གི་ལ་ཉལ་ཁྲི་སྒང་ད་ནད་པ་ཕྱིན་བསྡད་དེ་ར། ཨ་ནི་ཕར་ཚུར་ཡར་མར་རྒྱུག་མཁན་མི་གཅིག་རོགས་པ་དགོས་འདུག་ཡ། ཨ་ནི་ཨ་མ་སླེབས་ན་སྙིང་རྗེ་བསྟན་ཆོས་ཡོད་རེད། ཡང་དཀའ་ལས་ཁག་པོ་འདུག་ཨ་ནི་འོ་འདི་གི་ཨ་ནི་ཅོ་བསྟན་འཛིན་ཞིག་སླེབས་འོ་ལ་ས་རོགས་པ་ཨ་ཅང་ཅེའི་ཁྱོ་ག་ཨ་ནི་ཅོ་བསྟན་འཛིན་ཞིག་ཟ་ཁང་སྒོ་བརྒྱབ་ཉི་མ་གསུམ་ང་འགྲམ་ནད་གཡོག་རྒྱུ་ནས་བསྡད་རེད་སྙིང་རྗེ། འོ་འདི་དེ་ཉི་མ་གསུམ་ཁྲག་དཔེ་ཡག་པོ་འགག་སོང་། ད་སྨན་བཏང་བྱས་ནས་ཡ། ཨ་ནི་མོ་ཉི་མ་རྟག་པར་ལྟ་གི་འདུག་ཨེམ་ཆི་གིས་ཡ། ཁྲག་འགག་འདུག་ཁྲག་འགག་འདུག་བྱས་ནས་ལྟ་གི་འདུག་ར། ཨ་ནི་ང་ཨ་ནི་ཁྲག་མི་འདུག་ལབ་ཡིན་པ། ཉི་མ་གསུམ་པ་རྗེས་ལ་ཏག་ཏག་གོ་ར། ད་ང་ཉི་མ་གསུམ་པ་རྗེས་ནང་འགྲོ་ཡ་རེད་ཡ། ནང་འགྲོ་ཨ་ནི་ད་འདི་བྱས་ར། ཨ་ནི་ཡང་བསྐྱར་མོ་རང་གིས་ལབ་སོང་། ད་ང་ཌིས་ཅར་ཇི་ས་མ་རི་ཚང་མ་བཟོས་ཚར། ད་མར་སྨན་ཁང་ནས་མར་ཐོན་གྱི་ཡོད། ཨ་ནི་མོ་གིས་མཐའ་མ་དེ་ལ་ལྟ་བྱས་ད་དུང་ཉེན་ཁ་འདུག་ལབ་སོང་ཁྱེད་རང་ཡ། ཨ་ནི་མོ་གིས་ལབ་ན་ད་ཁྱེད་རང་ཉི་མ་གཅིག་གཉིས་ད་དུང་སྨན་ཁང་བསྡད་ན་ཨ་ནི་ཡག་པོ་ཡོད་རེད་འགྲོ་ལབ་སོང་། ཨ་ནི་ལན་ང་མར་འགྲོ་ནས་ང་གལ་སྲིད་ཁྲག་ཐོན་ན་ང་ཡང་རང་འཇགས་སླེབས་འོ་ལབ་ཡིན་པ་མོ་ལ། ཨ་ནི་ང་ད་སྨན་ཁང་བསྡད་ཉོབ་སོང་ཡ། ཉི་མ་གསུམ་བསྡད་རོགས་ཡ། ཨ་ནི་འགྲིག་གི་རེད་ལབ་སོང་། ཁྱེད་རང་ལྟ་ལབ་ས། ད་ཡིན་ན་ཡར་ཤོག་ལབ་སོང་། ཨ་ནི་ང་འགྲོ་ཡ་ཏག་ཏག་བྱས་ཏག་ཏག་གོ་ར་ཡ། ང་ཁྲག་ཡང་ཉི་མ་གསུམ་པ་དེ་ལ་འགྲོ་གི་འགྲོ་གི་ལ་ཡ། ང་ཡང་བསྐྱར་ཁྲག་ཐོན་རོགས་ཆགས་སོང་ཡ། ཡང་འོ་ཅིག་ཉི་མ་བཞི་པ་དེ་ལ་ཡང་བསྡད་རེད་ཡ། རང་འཇགས་ཉི་མ་བཞི་པ་དེ་ཨ་ནི་ང་འདི་སང་ཉིན་དེ་ལ་ཨ་ནི་ང་མར་ནང་ལ་འགྲོ་ཡིན་པ། ནང་ལ་འགྲོ་ཨ་ནི་ད་ནང་ལ་འགྲོ་དེ་གཟུགས་པོ་ཏོག་ཙམ་ཅིག་ད་བདེ་པོ་མེད་རྒྱུ་རུ་ཆགས་སོང་ར། ཨ་ནི་ཅོ་ཅོ་དགོངས་པ་ཞུས་ནས་སླེབས་རེད། ཅོ་སྐལ་བཟང་ཕ་ནས་དགོངས་པ་ཞུས་ནས་སླེབས། ནང་ལ་རོགས་པ་འགྲོ་སླེབས་རེད་ཡ་སྙིང་རྗེ། ཨ་ནི་ཅོ་སྐལ་བཟང་དགོངས་པ་ཞུས་ནས་སླེབས། ཨ་ནི་འོ་འདི་བྱེད་དུས་ད་ཉི་མ་གཅིག་ཙམ་ལ་རེད། སྨན་ཁང་འགྲོ་ཚར་ནས་ཉི་མ་གཅིག་ཙམ་ལ། ཡང་བསྐྱར་ཡང་ང་ད་སྨན་ཟ་ཡ་ཚོ་ཟ་གོ་ར་ད་ཁྲག་ག་ཡ་ད་སྨན་ཚོ། ཨ་ནི་ཡང་བསྐྱར་ང་ལ་ཁྲག་ཐོན་སོང་ཞུ་ཡིན། ང་ཡང་ཁྲག་ཐོན་སོང་། ད་ཁྲག་ཁ་སང་ནང་བཞིན་ཁྲག་མ་འདུག་ད་ཁྲག་ཆོག་ཆོག་ལ་ནོ་གོ་ཐོན་གི་འདུག་ཡ། ཨ་ནི་དཔེ་མང་པོ་ཐོན་གི་འདུག་དོན་ལྡེམ་གཅིག་ལ་ཨ་ནི་བད་ཁོ་ར་ཆོག་ཆོག་ལ་ཐོན་གི་འདུག་ད་ང་དཔེ་དངངས་སྐྲག་སྐྱེས་སོང་། ལམ་སང་ཨ་ནི་ཨ་མ་དང་ཁོང་ཚོ་ལ་ནི་ད་ལྟ་རང་སྨན་ཁང་འགྲོ་ས། ད་ད་ལྟ་དེ་ལ་སྨན་ཁང་ཁ་སང་མོ་ཀརྨ་གི་རི་སྨན་ཁང་ཐོན་དུས་མོ་ཡིས་ང་དང་སྤུ་གུ་གཉིས་ཀ་ལ་ཉེན་ཁ་འདུག་ལབ་ར། འོ་འདི་ད་ཡང་ཨེམ་ཆི་གཞན་པ་ཅིག་ལ་བསྟན་ལྟ་དགོས་ལབ་ཟེར་ར། ཨ་ནི་མེ་སོར་ལ་འགྲོ་ལབ། ཨ་ནི་མེ་སོར་ལ་འགྲོ་ཡིན་ང་ཚོ། མེ་སོར་ཨེམ་ཆི་ལ་བསྟན་ག་འགྲོ་ཡིན་པ་ཞོགས་ཀས། ཨ་ནི་མེ་སོར་ཨེམ་ཆི་བསྟན་དུས་ཀས་མོ་གིས་ད་ག་རང་ལབ་སོང་ང་ལ་ཡང་། སྤུ་གུ་དེ་ཐོན་མར་བཞག་ལབ། སྤུ་གུ་ད་དེ་འདྲས་ཀྱི་ག་ལབ་དགོས་རེད། ག་ལབ་ང་ལ་བྱུང་རྒྱུ་ཞིག་ཡོད་ར། ད་ལྟ་དེ་ཁྲག་ཐོན་ད་དེ་འདྲས་སྒང་ལ་ཡིན་དུས་ཨ་ནི་སྤུ་གུ་དཔེ་དཀའ་ལས་ཁག་པོ་རེད་ལབ་ཟེར། ཨ་ནི་སྤུ་གུ་ད་ཁྱེད་རང་ད་90%ཙམ་ཞིག་ད་བསྡད་ཀྱི་མི་འདུག་ལབ་ཟེར། ཨ་ནི་ཁྱེད་རང་ལ་ཡང་དཔེ་ཉེན་ཁ་འདུག་ལབ། ག་དུས་ན་ཛ་དྲག་ཆགས་སྲིད་ཡོད་རེད་ལབ་ཟེར། ད་ཁྱེད་རང་ལ་ཡོད་ང་ལ། ཨ་ནི་ངེད་ཀྱི་ལན་པ་ཨ་ནི་ང་སྨན་དང་ཁབ་རྒྱག་དང་ཨ་འདྲས་འགྲོ་ཡོད་བས་ན་ཨ་ནི་ང་འདི་བྱེད་རོགས་བྱེད་ད་ལབ་ཡིན། ད་གང་བྱེད་ད་ང་རང་གཉིས་ཀ་བསྡད་ཀྱི་ཡོད། སྤུ་གུ་དང་ང་གཉིས་ཀ་ལ་དཀའ་ངལ་མ་འཕྲད་ཡོད་ཀྱི་དེ་འདྲས་ཅིག་ཁྱེད་རང་ཐབས་ཤེས་བཏང་རོགས་བྱེད་ད་ལབ་ཡིན་པ། མོ་ཡིས་ད་ང་ཚོ་ཡིས་ད་སྨན་བཏང་ཡ་ད་ཚང་མ་བཏང་དགོས་ལབ་ཟེར་ནས་དེ་འདྲས་ཀེས་སྒང་ལ་ད་དཔེ་དཀའ་ལས་ཁག་པོ་རེད་ལབ་ཟེར། ཨ་ནི་ཁྱེད་རང་ད་ལྟ་ད་ལབ་བདུན་ཕྲག་གཉིས་སྔོན་ལ་སྨན་སྤྲད་ཟེར་བ། བདུན་ཕྲག་གཉིས་ཀྱི་སྨན་སྤྲད་ཁབ་རྒྱག་སྤྲད་བྱས་ན་ཨ་ནི་ཁྱེད་རང་བདུན་ཕྲག་གཉིས་ལྟ་ད་ལབ་ཟེར། ཨ་ནི་བདུན་ཕྲག་གཉིས་རྗེས་ལ་ཨ་ནི་བདུན་ཕྲག་གཉིས་ནང་ལོགས་ལ་ཨ་ནི་ཡང་བསྐྱར་གྱི་ཁྲག་ཐོན་བྱས་ན་ཨ་ནི། ཡང་ལམ་སང་སྐོར་ཤོག་ལབ་ཟེར། བདུན་ཕྲག་གཉིས་ནང་ཁྲག་འགག་ན་ལབ་ཟེར་ན་ང་ཚོ་ལྟ་དགོས་ལབ་ཟེར་ར། འོ་འདི་འདྲ་བྱས་ནས་ཨ་ནི་མར་འགྲོ་རང་འཇགས་མར་འགྲོ། ཨ་ནི་ང་ད་སྨན་ཁང་དེ་སྨན་ཟ་བྱས་འདི་སྐོར་ད་དེ་ཞོགས་ཀས་ཡར་འགྲོ། མར་ཆུ་ཚོད་4་པ་ལ་སླེབས་ས་ནང་ལ། ཆུ་ཚོད་4་པ་ཞིག་ཆགས་དེ་བ་ནང་སླེབས། ནང་སླེབས་བྱེད་དུས་ཨ་ནི་འདི་རྗེས་ལ་ཨ་ནི་ཁ་ལག་ཟ། ཨ་ནི་ད་དགོང་དག་ཞལ་འདོན་རོ་ཞིག་སྐྱོར་བྱས་ནས་ང་ཉལ་འགྲོ་བྱེད་དུས་ཆུ་ཚོད་11་ལ། ཆུ་ཚོད་11་དེ་བ་རེད། ཉལ་འགྲོ་བྱེད་དུས། ཉལ་ལ་ད་ང་ཨ་ནི་ཡང་ཏོག་ཙམ་ཅིག་ཁྲག་སླེབས་ངེས་འགྲོ་རྒྱུ་ཚོར་སོང་ང་ཡང་། ང་ལམ་སང་གསང་སྤྱོད་ལ་ཡར་འགྲོ་ཡིན་པ། གསང་སྤྱོད་ལ་འགྲོ་གཅིན་པ་བཏང་ཡིན། ཁྲག་སླེབས་ཁྲག་ཅིག་སླེབས་སླེབས་སླེབས་ཁྲག་རྦད་ཁོ་རང་ཨ་ནི་ཚད་ལས་བརྒལ་བ་འདི་སླེབས་སོང་ཡ། ཨ་ནི་ཚད་ལས་བརྒལ་སླེབས་ནས་ང་ནམ་རྒྱུན་ཁྲག་12་མ་ཟིན་ཙམ་འགྲོ་རྒྱུ་11་པོ་ཡིན་ག་ཚོད་ཅིག་ཡོད་རེད་ཡ། ཚད་ལས་བརྒལ་བ་སླེབས་ནས་ཨ་ནི་ང་མ་དྲན་མེད་བརྒྱལ་དོ། དྲན་པ་འཐོར་དོ། དྲན་པ་འཐོར་བྱས་ཨ་ནི་མར་རིལ་ནས་ཡ་གསང་སྤྱོད་ནང་ལ། ང་དྲན་མེད་བརྒྱལ་ནས་མར་རིལ། ཨ་ནི་ཐོབ་རྒྱག་གོ་རྒྱག་ཨ་ནི་ཅོ་ཅོ་ད་ནང་ལ་རོགས་པ་སླེབས་སྡོད་ར། ཨ་ནི་ཅོ་ཅོ་ཡིས་ང་ཚོ་ལམ་སང་ཁོ་ར་ཕར་ཁ་པར་བཏང་ནས་མོ་ཊ་སྐད་བཏང་། ཨ་ནི་ད་ལྟ་རང་ཁོ་ར་སྨན་ཁང་ལ་ཁ་སོ་ར་ཐོན་འགྲོ་ཡིན་པ། དགོང་དག་ཁོ་རང་སྨན་ཁང་ཐོན་འགྲོ། ཁྲག་ཐོན་དང་མ་ཐོན་ཐོན་ནས་ང་རྦད་དྲན་མེད་བརྒྱལ་ནས་ཡ་ཕར་སྨན་ཁང་སླེབས་དུས་སྐབས་སུ་ལ་ཁྲག་ཅེག་བྱེད་དུས། ཁྲག་ཨ་ནི་11་དང་ཚར་ནས་ད་འདི་ཆ་ཤ་ཁ་སོ་ར་ཁྲག་8་ལ་མར་བབས་དོ། ཁྲག་8་ཆ་ཤ་ར། ཨ་ནི་ཁོང་ཚོས་ཁྲག་ཉོ་དགོས་རེད་ལབ། ཨ་ནི་དེ་ནས་ཕར་སྨན་ཁང་སླེབས་དུས་ཆུ་ཚོད་2་དང་ཕྱེད་ཀ་ཙམ་རེད་ཤག་ཨ་ནི་མཚན་ལ་ཨ་ནི་ཅོ་ཅོ་ཚང་མ་ཡར་མར་རྒྱུགས་རེད་སྙིང་རྗེ། ཁྲག་ཉོ་ཡས་དང་ད་ག་རེ་འདི་བྱེད་དགོས་ན་ཚང་མ་བྱས། ཨ་ནི་ང་ཨ་ནི་ཕ་གི་ལ་བསྡད། ཨ་ནི་སང་ཉིན་ཞོགས་ཀས་ཐོ་རངས་ལ་ཨེམ་ཆི་སླེབས་སོང་། ཨེམ་ཆི་ད་བརྟག་དཔྱད་བྱས། ཨ་ནི་ཅོ་ཅོ་སྐད་བཏང་ཤག་ར། ཨ་ནི་ཅོ་ཅོ་སྐད་བཏང་དུས་སྐབས་སུ་ལ་ཨ་ནི་ཁ་སོ་རེད་ད་སྤུ་གུ་ད་ཁག་པོ་རེད་ཤག་ལབ་ཟེར་ར། ཨ་ནི་ཅོ་ཅོ་ཚུར་སླེབས་དུས་ལབ་ས། ཨ་ནི་ད་ང་ལ་ང་རང་ལ་དཔེ་ཉེན་ཁ་ཆགས་བསྡད་ཤག་ལབ་ཟེར་ར། ད་ང་རང་སྲོག་ལ་དཔེ་ཉེན་ཁ་ཆེ། ཨ་ནི་སྤུ་གུ་ད་དེའི་སྐོར་དེའི་གི་90%་ཡོད་ས་མ་རེད་ཡ། ད་སྤུ་གུ་ནང་ལོགས་ལ་ནམ་རྒྱུན་ང་ཚོ་སྤུ་གུ་ཆུ་ནང་བསྡད་ཀྱི་ཡོད་ར། ཨ་ནི་ཆུ་འདི་ཚབ་ལ་ཚང་མ་ཁྲག་འཁྱིལ་བསྡད་ཡོད་ས་ར། འོ་འདི་གི་ཨ་ནི་ད་གཙོ་བོ་ང་ལ་ད་འདི་དཀའ་ངལ་འདི་འཕྲད་དགོས་ཡ་འདི་ག་རེ་ཞིག་ལབ་ན་ར། ཨ་ནི་སྔོན་མ་ང་སྤུ་གུ་དང་པོ་སྐྱེ་དུས་ང་སྤུ་གུ་ནོར་མལ་སྐྱེས་ར། སྤུ་གུ་ནོར་མལ། སྤུ་གུ་ནོར་མལ་སྐྱེ་དུས་སྐབས་སུ་ལ་ཨ་འདི་གཤག་བཅོས་བཏང་ནས་སྐྱེ་རྒྱུ་མ་རེད། སྤུ་གུ་ནོར་མལ་སྐྱེ་དུས་ཨ་ནི་ང་ཚོས་ཀྱི་པི་ལེ་སེན་ཊ་ལབ་ཀྱི་འདུག་ཤ་མར། ད་སྤུ་གུ་ཤ་མར་མཉམ་དུ་ཡོད་ར། ཨ་ནི་ཤ་མར་འདི་ཆ་ཚང་ཅིག་ད་མར་ཐོན་ཐུབ་ཡོད་ས་མ་རེད་ཁོ། ཤ་མར་འདི་ཆ་ཚང་མར་ཐོན་ཐུབ་མེད་དུས་ཨ་ནི་ནང་ལོགས་ལ་ཨ་ནི་ད་གལ་ཆེ་ཤོས་འདི་ག་རེ་ཤག་སྤུ་གུ་སྐྱེས་ཚར་ནས་ཡ་ཨ་ནི་ཟླ་བ་གཅིག་རྗེས་ལ་ཨེམ་ཆི་ལ་ཡང་བསྐྱར་བསྟན་ག་འགྲོ་དགོས་འདུག་ཨེམ་ཆི་ལ་ཡང་བསྐྱར་བསྟན་བྱས་ནང་ལོགས་ལ་གལ་དཀའ་ངལ་འདུག་གས། གཙང་མ་བཟོ་དགོས་འདུག་གས། འོ་དེ་འདྲས་ཅིག་ང་ལ་ཁ་སང་ཉི་མ་བསྟན་བྱུང་། སྐྱེས་ཚར་ནས་ཨེམ་ཆི་དེ་གས་ཨེ་འདྲས་ཟླ་བ་གཅིག་རྗེས་ལ་ཤོག་ཨ་ཨེ་འདྲས་གས་ལབ་མ་སོང་ཡ། ང་ཚོ་ད་ཨ་མ་དང་ཁོང་ཚོ་ནི་སྙིང་རྗེ་ཧ་གོ་གི་མ་རེད། ཨ་ཅག་ཁོང་ཚོ་ནི་ཚང་མ་ནི་ཨེ་འདྲས་དཀའ་ངལ་འགྲོ་འཕྲད་མྱོང་མེད་རོ། ཨ་གཅིག་ནི་ཨ་ཅག་ཁོང་ཚོ་མང་ཆེ་ཚང་མ་གཤག་བཅོས་བཏང་རྒྱུ་རེད་ཡ། ང་རང་ནང་ལ་ང་རང་གཅིག་པུ་ཞིག་ནོར་མལ་སྐྱེ་ངེས་རོ། དེ་འདྲས་ག་ལ་ད་ཧ་གོ་གི་མེད་དུས་ར། ཨེམ་ཆི་འདི་ད་ནོར་མལ་སྐྱེས་རེད། ཡག་པོ་བྱུང་རེད། ད་ཚང་མ་ད་སྤུ་གུ་ནི་ཚང་མ་ཨ་ནི་ཐང་པོ་སྐྱེས་རེད་ལབ་ནས་ཡ། ང་རང་ཡང་ཐང་པོ་རོ་བྱས་བྱས་ནས་ཨ་ནི་ད་ཡིན་གྱི་རེད་བསམ་བྱས་ར། ཨ་ནི་ཨེམ་ཆི་ལ་གས་བསྟན་ཡོད་མ་ར། འོ་དེ་གི་ཤ་མར་ཏེས་ལྷག་རྒྱུ་དེ་གི་གཉན་ཁ་རྒྱག་དོ། ཨིན་ཕེག་ཤན་ཆེན་གཉན་ཁ་རྒྱག་ནི་ཨ་ནི་ད་ལྟ་གི་སྤུ་གུ་ཆགས་རྒྱུ་བྱས་ར། ཨ་ནི་དེ་ལ་གནོད་སྐྱེལ་དོ། ཨ་ནི་གནོད་སྐྱེལ་དུས་ཨ་ནི་ང་སྤུ་གུ་ད་ཆུ་བསགས་ས་དེ་ལ་ཨ་ནི་ཁྲག་བསགས་བྱས་ར། ཨ་ནི་ཤ་མར་དེ་གི་ད་སྨན་བཏང་ཁབ་རྒྱབ་ག་ཚོད་བྱས་ན་ཁོ་ཐོན་ཐུབ་ཡོད་ས་མ་ར། ཨ་ནི་དོན་མ་ཐུབ་དུས་གཉན་ཁ་ཆེར་ཆེར་ཆགས་བྱས་རོ། ཨ་ནི་འོ་འདི་གི་དཀའ་ངལ་ཤུགས་ཆེན་པོ་འཕྲད་ནས་ཨ་ནི་སྤུ་གུ་ལ་ད་སྤུ་གུ་ད་ཡིན་པ་བྱས་ཨ་ནི་ང་རང་གི་སྲོག་ལ་དཔེ་ཉེན་ཁ་འདྲ་ཅིག་ཆགས་བསྡད་འདུག་ཁྲག་ད་ད་དུང་ཡང་ཨ་ནི་ཁ་ལོ་ད་ཁ་སང་ད་ཨེམ་ཆི་གིས་འོ་འདི་འདྲ་བྱས་ནས་སྤུ་གུ་མ་ད་དེ་མར་བཞག་སྤུ་གུ་ཨ་ནི་མར་བཏོན་དགོས་འདུག་ལབ་ནས་ཡ་ད་འོ་འདི་འདྲ་ལབ་རེད་ཡ། ཨ་ནི་ད་འོ་འདི་འདྲ་བྱེད་དུས་ཙམ་པ་ལ་ད་ངས་ད་ལབ་ཡ་བ་ཡ་ཨ་ནི་ད་ཐབས་ཤེས་འདྲ་གང་ཡོད་མ་རེད་ལབ་པ། ཨེམ་ཆི་ཁྱེད་རང་འདོད་པ་རེད་ཟེར་ར། ཨ་ནི་ཁྱེད་རང་ད་ལྟ་ཉི་མ་གཅིག་གཉིས་ཁྲག་འགག་པ་ཡིན་ན་ཉི་མ་གསུམ་པ་དེ་ལ་ཁྱེད་རང་ཁྲག་རང་འཇགས་ཐོན་གྱི་རེད་ཟེར་ར། ཉི་མ་ཡང་བཞི་བ་ལྔ་བ་འགག་པ་ཡིན་ན་ཁྲག་ཐོན་ཐོན་ཐོན་ཁྱེད་རང་འགྲོ་གི་རེད་ད་ལབ་སོང་ང་ལ་ཡ། ཁྱེད་རང་སྲོག་ཤོར་གྱི་རེད་ད་ལབ་སོང་ཡ། ཨ་ནི་ད་འོ་འདི་འདྲ་བྱས་ད་ཚང་མ་གྲོས་བྱས་ཨ་ནི་ཕར་བྱས་ཚུར་བྱས་བྱས་ནས་ཨ་ནི་མ་ད་སྤུ་གུ་ད་གང་ཅི་མ་ཅི་སྤུ་གུ་མེད་པ་འདྲ་ཆགས་རེད་ཡ། ཨ་ནི་ད་སྤུ་གུ་མེད་པ་ཆགས་དུས་སྤུ་གུ་དེ་ད་ག་ལབ་རེད་ད་ང་རང་ད་ཤུགས་འགྲོ་མི་འདུག་ར། ཨ་ནི་ཨེམ་ཆི་ལ་ལབ་ཡིན་པ་ད་ང་གཤག་བཅོས་བཏང་ནས་མར་བཏོན་གྱི་ཡིན་ལབ་ཡིན་པ། ཨ་ནི་སྤུ་གུ་ད་གཤག་བཅོས་བཏང་ནས་མར་བཏོན་བྱས་ནས་ཨ་ནི་ཨེམ་ཆི་གིས་ལབ་ས་ཁྱེད་རང་དཔེ་ད་ལྟ་ལོ་ཆུང་ཆུང་རེད། ཨ་ནི་གཤག་བཅོས་བཏང་ན་ཁྱེད་རང་ལ་དཀའ་ངལ་མང་ང་འཕྲད་ཀྱི་རེད་ལབ་སོང་ཡ། དཀའ་ངལ་མང་ང་འཕྲད་ཀྱི་རེད། ཨ་ནི་འོ་འདི་གིས་ད་ཁྱེད་རང་སྤུ་གུ་ནམ་རྒྱུན་སྐྱེ་བ་ནང་བཞིན་རང་སྐྱེ་རེད་ལབ་སོང་ཡ། སྤུ་གུ་མར་བཏོན་རེད་ས། ཨ་ནི་འོ་འདི་བྱས་ཨ་ནི་སྐྱེ་ཟུག་ལངས་ཡ་གི་འདི་ཁབ་བརྒྱབ། ཨ་ནི་འོ་འདི་བྱས་ནས་ད་ཨ་ནི་སྤུ་གུ་སྤྱིར་བཏང་སྤུ་གུ་ཟླ་བ་གསུམ་པ་བར་དུ་ནང་ལོགས་ཡིན་པ་ཡིན་ན་ཁོང་ཚོ་སྤུ་གུ་ག་ལབ་དགོས་རེད། དཀའ་ངལ་འདྲ་ཞེ་དྲག་ཡོད་ས་མ་རེད། སྤུ་གུ་ད་མི་སི་ཀེ་རེཇ་འདྲ་ཆགས་ན་རེད། སྤུ་གུ་མེད་པ་ཆགས་ན་ག་རེ་ཆགས་ན། ཡིན་ནའི་ད་ཟླ་བ་ལྔ་པ་བར་དུ་ཆགས་དུས་ནི་ད་རྐང་པ་ལག་པ་འདྲ་ཅིག་ཚང་མ་ད་ཡོད་དེ་ཡོད་ར། ཨ་ནི་འོ་དེ་ཡོད་དུས་ནི་སྤུ་གུ་ད་ནམ་རྒྱུན་ནང་བཞིན་རང་བཏོན་དགོས་ས་ར། ཨ་འདི་སྐྱེ་ཟུག་ལངས་བྱས་ནས་ནི་ཨ་མ་ནམ་རྒྱུན་དང་ད་སྤུ་གུ་ནམ་རྒྱུན་ད་སྤུ་གུ་གསོན་པོ་ཡོད་རྒྱུ་བརྗོད་ར། གསོན་པོ་ཡོད་རྒྱུ་ད་སྐྱེ་རྒྱུ་ལས་ལྷག་ཟེར་བ། ད་སྤུ་གུ་ནང་ལོགས་ལ་ད་གསོན་པོ་ཡོད་མ་རེད་བ། ད་འོ་འདི་འདི་དཀའ་ལས་ཁག་འདུག་ཡ། ང་དཀའ་ལས་ཁག་བྱུང་སོང་ང་། ཨ་ནི་སྤུ་གུ་མར་བཏོན་དུས་སྐབས་སུ་ལ་ཨ་ཟུག་ད་ཚད་ལས་བརྒལ་བ་བྱུང་སོང་ར། ཨ་ནི་ནམ་རྒྱུན་བསྟན་ཆེ་བ་སྐྱེ་དུས་སྐབས་སུ་ལ་ང་ཨེ་འདྲའི་ཟུག་ཧ་ལས་པ་བྱུང་མ་སོང་ཡ། ཨ་ནི་ད་ལྟ་འདི་ལ་རྦད་ཁོ་རང་ད་ཟུག་ར་ད་ཚད་ལས་བརྒལ་བ་འདྲ་ཞིག་འདུག་ཡ། འོ་འདི་འདྲ་འདྲ་ཅིག་བྱུང་སོང་ཡ། ད་དཔེ་ཨ་ནི་དཀའ་ལས་ཁག་པོ་བྱས་ནས་ང་ད་སྤུ་གུ་མར་བཏོན་ཐུབ་ཡིན་བྱས། ཨ་ནི་སྤུ་གུ་ནི་སྲོག་མི་འདུག་ར། ཨ་ནི་འོ་འདི་བྱས་ནས་ད་འོ་འདི་མར་བཏོན་ཐུབ་སོང་། ཨ་ནི་འོ་འདི་བྱས་འདི་བྱས་ལ་ད་དུང་ཡང་ཉིད་ཀྱིས་ཁོང་ཚོ་གི་བརྟག་དཔྱད་བྱས་ནས་ཤ་མར་མར་ད་དུང་ལྷག་བཞག་ལབ། རྙིང་པ་དེ་རང་འཇགས་ལྷག་འདུག་ལབ། ཨ་ནི་ང་ལ་ཕར་ཨོ་ཊི་ལ་འགྲོ་དགོས་རེད་ལབ་ཡ་ཁོང་ཚོས། ཨ་ནི་ང་ལ་ཨ་ནི་འདི་ཨ་ནེ་སི་ཐེ་ཤི་ཡ་ལབ་ནས་ང་དྲན་པ་ཐོ་རེ་གི་སྨན་ཅིག་ཁབ་རྒྱག་ཡིན་ན་སྨན་སྤྲད་ནས་ཁོང་ཚོ་ཅིག་བྱས་སོང་ར། ཨ་ནི་ཤར་རྒྱག་ཕར་ཁྲིད་འགྲོ། ང་ཚོ་ཧ་གོ་མ་སོང་། ད་ཁོ་རང་གཉིད་ཁུག་ཡས་ཀྱི་ད་སྨན་འདྲ་ཞིག་དེ་ནས་ཁ་ལོ་དྲན་པ་བཅས་མེད་རྒྱུ་གི་ཁབ་རྒྱག་ད་ཁོང་ཚོ་ཨ་ནེ་སི་ཐེ་ཤི་ཡ། ཨ་ནི་འོ་དེ་ཁབ་རྒྱབ་བྱས་ཨ་ནི་ང་ཕ་ཡུལ་ལ་ཁྲིད། ས་ཆ་ཨོ་ཊི་ལ་ཁྲིད། ཨ་ནི་མ་ཆུ་ཚོད་1་འགྲོ་ཚར་འདུག་ང་ཧ་གོ་མ་སོང་། ང་ཨ་ནི་མིག་ཟང་ཟིང་གི་མ་ལ་ཁོང་ཚོ་གི་ཚང་མ་ཨ་ནི་ཤ་མར་ཚང་མ་མར་བཏོན། རྙིང་པ་དེ་གཉན་ཁ་རྒྱག་རྒྱུ་ཚང་མ་མར་བཏོན། ཨ་མ་ལ་བཏོན་བྱས་བཞག་ར། ཨ་ནི་ཤ་མར་ལེབ་ལེབ་འདི་ག་ཅིག་འདུག་ལབ་ཟེར་ཡ། ཨ་ནི་ཁྲག་རྡོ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 ག་འདུག་ལབ་ཟེར། དེ་ཚང་མ་གཉན་ཁ་རྒྱག་རྒྱུ་རེད་ལབ་འདུག་ས། ཨ་ནི་འོ་འདི་ཡིན་ཚང་མ་ད་གཙང་མ་བཟོས། ཚང་མ་བཟོས་ཚར་འདུག་ཨ་ནི་ང་ད་གས་ཧ་གོ་མ་སོང་། ཨ་ནི་རྗེས་ལ་ཕར་འགྲོ་བྱས། ཨ་ནི་འདི་རྗེས་ལ་ཨ་ནི་ཨེམ་ཆི་གིས་ལབ་སོང་ཡ། ཨ་ནི་ད་ཁྱེད་རང་ལོ་1་ཅིག་ད་ལྟ་ཨ་ནི་སྒུག་དང་ལབ་སོང་ཡ། ཨ་ནི་འདི་རྗེས་ལ་ཨ་ནི་སྤུ་གུ་འདྲ་ཆགས་ཡོད་ན་ཨ་ནི་ཨེམ་ཆི་མོ་རང་རང་བསྟན་ག་ཤོག་ཨ་ལབ་སོང་། ད་ལྟ་ད་གཙང་མ་གཙང་མ་གཙང་རྐྱང་བཟོས་རེད་ས། སྤྱིར་བཏང་གི་ད་སྤུ་གུ་སྐྱེས་ཚར་ན་ཨ་ནི་སྤུ་གུ་སྐྱེས་ཚར་ཟླ་བ་1་ནང་ལ་ཨ་ནི་གཙང་མ་བཟོ་ག་འགྲོ་ཡས་འདི་དཔེ་གལ་ཆེན་པོ་རེད་དོ། ད་ག་རེ་ག་རེ་ག་རེ་དོ་ད་ཅིག་ཡོད་ར། ག་རེ་ལྷག་དོ་ད། ཨ་ནི་འོ་འདི་ད་ང་ཚོ་ང་འོ་འདི་ལ་ད་གལ་ད་གོ་རྟོགས་མེད་དུས་སྐབས་སུ་ལ་ཨ་ནི་འོ་འདི་དཀའ་ངལ་འདི་འཕྲད་རེད། ཨ་ནི་ད་འདི་རྗེས་ལ་ཨ་ནི་ང་ད་སྤུ་གུ་མར་བཏོན་བྱས། ཨ་ནི་ཚང་མ་གཙང་མ་བཟོས། ཨ་ནི་ད་སྨན་ཟ་ཡ་འདྲ་ཁ་ཤས་ཤིག་སྤྲད། ཨ་ནི་འོ་འདི་བྱས། ཨ་ནི་ག་ལབ་དགོས་རེད། ཁྲག་ག་ཚོད་འདུག་ལྟ་ས་ཡ། ཨ་ནི་ཁྲག་འདི་རྗེས་ལ་དང་པོ་ད་ཁྲག་བརྒྱད་རང་འཇགས་རེད་ཤག་ཉི་མ་གཉིས་པ་འདི་ལ་ཁྲག་ད་ཁྲག་བླུགས་ང་ཡ། ཁྲག་གཉིས་བླུགས། གཅིག་ཉོ་ག་འགྲོ། གཉིས་ཉོ་ག་འགྲོ། ཨ་ནི་གསུམ་པ་དེ་ད་ལྟ་ཉོ་ཡས་ཀྱི་ད་ལྟ་རི་ཛར་བྱས་ནས་བཞག་བཞག་ཡ། རྗེས་ལ་དགོས་ན་ཉོ་གི་ཡིན་ལབ། ཨ་ནི་གསུམ་པ་དེ་ལ་ཨ་ནི་ང་ཁྲག་བརྟག་དཔྱད་བྱེད་དུས་ཙམ་པ་ལ་ཨ་ནི་ཁྲག་10་པ་ལ་སླེབས་ཤག་ཡ། ཁྲག་བརྒྱད་ནས་ཁྲག་10་ལ་ཡར་འཕར་ཤག་ང་ཁ་ལག་ཟ་ནས་ཆུ་འདྲ་བཏུང་ཨ་འདི་བྱེད་དུས་ཙམ་པ་ཨ་ནི་ཁྲག་10་ལ་ཡར་འཕར་འདུག་ཨ་ནི་མོ་ཁྲག་བླུགས་ཁེལ་མ་སོང་། ཨ་ནི་ཁྲག་པེ་ཀེ་ཊི་གཉིས་འདྲ་ཅིག་བླུགས་རེད་ང་། འོ་དེ་འདྲའི་འདྲ་བོ་དཀའ་ངལ་འཕྲད་སོང་། ཨ་ནི་འདི་ད་ང་ཁ་སང་ནས་ད་སེམས་པ་ད་ཡོད་སྐྱོ་སོང་ར། ཨ་ནི་ཡིན་ནའི་ད་ག་ལབ་དགོས་རེད། ཨ་ནི་ད་འདི་ཚང་མ་ཚར་བྱས། ཨ་ནི་ད་ང་མ་ཨ་ནི་སྨན་ཁང་མ་ད་འགྲོ་ན་འགྲིག་གི་རེད་ལབ་ས་ཡ། ཨ་ནི་ད་འདི་བར་ལ་དེར་མང་པོ་འདྲ་བྱུང་ར། སྨན་ཁང་ལ་འགྲོ། ཨ་ནི་སྤུ་གུ་སྐྱེས་ཕྱིན་མང་པོ་ཅིག་བྱུང་འདུག་ཡ། འདི་ཁྱི་མ་ཟང་ཟིང་ཁྱི་མ་ལ་ད་ག་ལབ་སེམས་པ་ཚང་མ་ཅིག་ཡང་བསྡད་རྒྱུ་འདྲ་ཅིག་རེད་ཤག་ཡ། ཚོར་བ་འདྲ་ཞུ་ཞུ་ད་སླེབས་མ་ཐུབ་པ་འདྲ་ཅིག་ཡ། ང་རང་དངོས་གནས་ཡིན་ན་གཉིད་ལམ་ཡིན་ན་ཨེ་འདྲ་འདྲ་ཅིག་ཚོར་སོང་ཡ། དེ་ནས་སྨན་ཁང་ནས་མར་ཐོན་བྱས་ནི་ལམ་སང་ནང་འགྲོ་ཡོད་མ་རེད། ང་ཚོ་མེ་སོར་ལ་ཉི་མ་གཅིག་བསྡད་ཡིན་པ། ཨ་ནི་དེ་བསམ་བློ་བཏང་བསྡད་དུས་ཙམ་པ་ལ་ཨ་ནི་སེམས་པ་ཡོད་སྐྱོ་སོང་ཡོ། ཨ་ནི་སེམས་པ་ཡོད་སྐྱོ་གཅིག་ངུ་བཞིན་པ། ཨ་ནི། སྐྱོ་ནས་གཅིག་ད་ཁ་སང་ནས་འདི་སྨན་ཁང་ལ་ག་ལབ་དགོས་རེད། ཤུགས་ཆེན་པོ་འགྲོ་ངུ་ཡས་རོ་ཁྱེད་ག་ལབ་དུས་ཚོད་ལབ་དགོས་རེད། ངུ་ཡས་ཀྱི་གོ་སྐབས་འགྲོ་ལབ་དགོས་རེད། ད་གཅིག་ཚོར་ཡས་རོ་ད་འདི་ཁག་པོ་ཅིག་ཧ་གོ་མ་སོང་། ཨ་ནི་ནང་ལ་སླེབས་དུས་ཙམ་པ་ལ་ཨ་ནི་ང་བསམ་བློ་བཏང་ཞིག་དུས་ནི་ང་བསམ་བློ་མང་པོ་བཏང་ར་ཨ་ནི་ང་སེམས་པ་ཡོད་སྐྱོ་ས་ཨ་ནི་ང་གཅིག་ངུ་བཞིན་པ། སྐད་ཤུགས་ཁོ་རང་རྒྱག་ནས་ངུ་ཡིན་ར། ཨ་ནི་ཨ་མ་ཡིས་ད་ག་ཡང་མ་རེད་ལབ་ཨ་མ་དང་ཅོ་ཅོ་དང་ཁོང་ཚང་མ་བསླབ་བྱ་རོ་རྒྱག་ས་ཡ། ག་ཡང་མ་རེད་འགྲོ་ལབ་སོང་། ནི། ད་བ། སྐད་ཆ་བཤད་ར་ཡང་ང་མང་བསམ་བློ་འཁོར་ར་ཡང་། འདི་གང་སྐད་ཆ་བཤད་ར་ཡང་ང་དེ་སེམས་པ་སྐྱོ་ནས་ཡང་ག་ལབ་རེད། དྲན་ནས་ངུ་ཤི་རེད་བྱ། ཨ་ནི་འདི་ཨ་མ་ང་ཚོ་བསླབ་བྱ་རོ་རྒྱག་ས་ཡ་ད་གལ་མ་རེད། ད་དེ་ཚང་མ་ད་ཁོ་རང་བྱུང་དགོས་ཡ་ཞིག་ཡིན་གྱི་རེད་ལབ་ས། ད་ང་ཚོ་ལས་རྒྱུ་འབྲས་རྩི་མཁན་ཞིག་ར་ཡ། ད་ཁོ་རང་ང་རང་གི་ལས་ནང་ལ་ཨེ་འདྲ་འགྲོ་ཞིག་ད་བཀོད་ཡོད་ན་ཁོ་ད་འདི་བྱུང་དགོས་ཡ་འགྲོ་ཞིག་རེད་འགྲོ་ཞིག་ལབ་ས་ར། ཨ་ནི་གལ་ཡོད་མ་རེད་ལབ་ས་ཡ། ཨ་ནི་ད་ལྟ་འདི་ད་གཙོ་བོ་ད། ད་ཚ་ཚ་བ་འདི་ཚ་རེད། ཨ་ནི་ང་རང་ད་གཟུགས་པོ་ད་ལྟ་ཨ་ནི་གཟུགས་པོ་གསོ་ཡས་དང་ཨ་ནི་ཅིག་ད་ག་ལབ་རེད། ཁ་ལག་ཡག་པོ་ཟ་ཡ་ད་དེ་ཚོ་བྱེད་དགོས་རེད་འགྲོ་ལབ་ས་ཡ། ཨ་ནི་འོ་ཁ་སང་ང་ད་སྤེན་པ་ལ་ཕོན་སྐད་བཤད་བྱེད་དུས་ཁ་སང་ང་ཨ་ནི་དྲི་མེད་རྒྱན་རིག་བྱེད་དུས་ཨ་ནི་ཞོགས་ཀས་དེ་ལ་སྤེན་པ་ཕོན་གནས་ས་ཡ་ཉིན་ཅིག་ཨ་ནི་འོ་འདྲ་འདྲ་བྱུང་སོང་ལབ་ཡིན་པ་ཡ། ཨ་ནི་ད་ང་ད་ཧ་གོ་མ་སོང་། མཇུག་ལ་ཅོ་ཅོ་ཁོང་ཚོ་སྐད་ཆ་བཤད་ནས་སྤེན་པ་མར་གུང་སེང་སླེབས་བྱེད་ས་ད་ཡ། ཨ་ནི་མ་ད་ང་ཨ་ནི་ཕ་གི་ཉི་མ་གཉིས་པ་དེ་ལ་ཨ་ནི་ང་ཕ་ཨོ་ཊི་ལ་འགྲོ་ཨ་ནི་ཞེས་ཞིག་ཟིན་པ་ལ་ཨ་ནི་དགོང་དག་སྤེན་པ་སླེབས་ཚར་ཤག་ཡ། སྤེན་པ་ད་སླེབས་ཡིན་འགྲོ་གས་ལབ་མ་སོང་ར་ཡ། ང་ལ་ད་གས་ལབ་མ་སོང་སྐད་ཆ་རོ་ཞེས། ཅོ་ཅོ་ཁོང་ཚོ་སྐད་བཤད་ནས་ང་ད་མ་ཚོ་ནི་ཁ་པར་ལག་པ་འཆང་ཡ་རོ་གས་རག་མ་སོང་། ཨ་མ་སྨན་ཁང་དགོང་དག་ཚེ་ནི་སྤེན་པ་སླེབས་ཚར་ཤག་ཡ། ཨ་ནི་སྤེན་པ་སླེབས་ཨ་ནི་ཛ་དྲག་གི་དགོངས་པ་ཞུས་ནས་སླེབས་ཡིན་ལབ་སོང་ཡ། ཨ་ནི་འོ་འདི་དགོངས་པ་ཞུས་ནས་སླེབས་སྤེན་པ་བྱས་བྱས་ནས་ད་ད་ལྟ་ང་ཨ་ནི་ད་སྤེན་པ་ཕར་འགྲོ་རིན་འགྲོ་ད་ཁ་སང་ནས་མར་ནང་སླེབས་བྱས་ད་མར་ཁ་ལོར་གུང་སེང་ཛ་དྲག་གུང་སེང་ཞུས་འདི་ག་ལ་འདི་ཉི་མ་ཁ་ཤས་ཐོད་པ་ཞུས་བྱས་ནས་ཡ། ཨ་ནི་ད་ཕར་ད་འགྲོ་རིན་འགྲོ་འགྲོ་བྱས་ཡོད་རེད། ཨ་ནི་ད་འོ་འདི་རེད་འགྲོ་ཅིག་བྱུང་སོང་ང་ལ། ད་འདི་གང་སྐད་བཤད་ར་ཨ་ནི་ང་འདི་སེམས་པ་འོ་འདི་འགྲོ་ཆ་ས། སེམས་པ་འདི་སྐྱོ་ཉེ་རོ་ཅིག་སོ་ཡ། སྤྱི་བཏང་ད་ག་ལབ་རེད། ད་ང་གཙོ་བོ་རུ་ག་རེ་བསམ་སོང་ལབ་ན་ཡ་སྙིང་རྗེ། ཨ་ནི་ད་སྐད་ཆ་བཤད་ར་མིག་ཆུ་ཐོན་གི་འདུག་ནི། ད་ཕྲུ་གུ་ད་ག་ལབ་རེད་ད་མ། ཟླ་བ་5་ལ་དུས་སྐབས་སུ་ལ་ནི་མ་ད་འཚོ་བ་ད་ག་ལབ་རེད། ཕྲུ་གུ་མ་ཟླ་བ་5་ནས་མར་བཏོན་དུས་ད་དཔེ་ཁག་པོ་ར་ད། ཨ་ནི་ད་ང་རང་ག་རེ་ད་ཉི་མ་ཁ་ཤས་ཤིག་རིང་ད་ག་རེ་བསམ་སོང་ལབ་ན་ཁ་སང་ཉི་མ་ནི་ད་སོ་སོ་གི་གྲོད་ཁོག་ནང་ཁྱི་དེ་ར་ཡ། ཨ་ནི་ང་སྨན་ཁང་ལ་བསྡད་ཤུལ་རིང་དེ་ལ་བསྟན་ཆོས་དབྱངས་ཕར་ཡོད་རེད་ཁ་ས་ཧུན་སུར་ལ་ཁྲིད་འགྲོ་རེད་ཡ། ང་སྨན་ཁང་ལ་ད་ཉལ་དགོས་རེད་ལབ་ར། ཨ་ནི་ང་དང་ང་ལ་རོགས་པ་ཨ་མ་དང་ཅོ་ཅོ་སྐལ་བཟང་སླེབས་བསྡད་ཡོད་ར་མེ་སོར་ལ། ཨ་ནི་དེ་དུས་ཨ་བཀྲ་ཤིས་ཀྱི་ཁྱོ་ག་ཅོ་ཏེ་ནོར་ཕར་ཧུན་སུར་ལ་ཡོད་རེད། དབྱངས་སྒྲོན་འགྲམ་ལ། ཨ་ནི་ཅོ་ཏེ་ནོར་ཚུར་བསྟན་ཆོས་དབྱངས་ལས་ང་ལས་བསྟན་ཆོས་དབྱངས་དུག་ལོག་ཚང་མ་འཁྱེར་ཡོད་ར། ཨ་ནི་ཕར་བསྟན་ཆོས་དབྱངས་ཉི་མ་ཁ་ཤས་ཤིག་ང་སྨན་ཁང་བསྡད་ཤུལ་རིང་ལ་ཚང་མ་ཨ་ནི་ཅོ་ཏེ་ནོར་གྱི་ཕ་གི་ལྟ་བསྡད་རེད་ཡ། ཧུན་སུར་ལ་ལྟ་བསྡད་རེད། ཨ་ནི་ང་ཨ་ནི་ཚུར་འདི་བྱས་བྱས་ཨ་ནི་ད་སྨན་ཁང་ནས་མར་བཏང་དུས་སྐབས་སུ་ལ་ཨ་ནི་ཅོ་ཏེ་ནོར་ཚུར་སྐྱེལ་ག་སླེབས་རེད་ཡ། བསྟན་ཆོས་དབྱངས་ཚུར་སྐྱེལ་ག་སླེབས་བྱས་རེད་ཡ། ཨ་ནི་འོ་འདི་བྱས། ཨ་ནི་ད་ག་ལབ་རེད། སེམས་པ་མ་སྐྱོ་ནི་ད་ང་ལ་ད་བསླབ་བྱ་ད་རྒྱག་མཁན་དང་ད་ཚང་མ་ཨ་ཅག་དང་ཅོ་ཅོ་དང་ཁོང་ཚང་མ་གི་ཨ་མ་དང་ཁོང་ཚང་མ་བསླབ་བྱ་རྒྱག་ས་ད་ཡིན་ན་ཡང་ད་གཙོ་བོ་ག་རེ་ལབ་ན་ད་ག་ལབ་རེད། ད་སོ་སོ་གི་ཁོག་པ་ནང་ཁྱི་དེ་ར་ཡ་སྙིང་རྗེ་གྲོད་ཁོག་ནང་ཟླ་བ་5་ད་ཟླ་བ་6་མ་ཟིན་འགྲོ་ཆ་དེ་རེད། ད་ལྔ་བ་ནང་ཟླ་བ་6་ཟིན་འགྲོ་རུ་ད་ཆ་དེ་ད་གང་ཅི་ཟླ་བ་1་ནང་ལོགས་དེ་ལ་ཡ་ཨ་ནི་ཁ་སང་ཟླ་བ་5་དང་ཉི་མ་ཁ་ཤས་ཤིག་འདུག་ད་ཟླ་བ་6་ཟིན་འགྲོ་རུ་ཆ་དེ་ར་ཡ། ནི་ད་ཁ་སང་ནི་སོ་སོ་ཁོག་པ་ནང་ཚོར་བསྡད་ཡོད་ར་གཅིག་ཡོད་བསམ་ནས་ཡ། འོ་འདི་ཨ་ནི་ཡང་། ནི་ཐོབ་རྒྱག་འོ་རྒྱག་ད་ནི་མེད་པ་འགྲོ་ཆ་ར་ཡ་གཉིད་ལམ་འགྲོ་ཆ་ཡ་བཞག་ནི་འོ་འདི་རེད་ད་ང་། གཞན་པ་ད་ཁས་ལེན་མེད་ར་ནི། གཙོ་བོ་ག་རེ་ཞིག་ལབ་ན། ད་གལ་ཆེ་ཤོས་དེ་ང་ཚོ་ཨ་ནི་སྤུ་གུ་ད། སྤུ་གུ་དམིགས་བསལ་གྱི་ནོར་མལ་ད་ང་ཚོ་གཤག་བཅོས་བཏང་མཁན་ཡིན་པ་ཡིན་ན་ཨ་ནི་གཤག་བཅོས་བཏང་དུས་སྐབས་སུ་ལ་ཁོང་ཚོ་གི་ཤ་མ་དེ་གའི་ཚང་མ་གཙང་མ་ཡག་པོ་བཟོས་ཡོད་ཟེར་ར་ཡ། ཨ་ནི་ད་སྨན་ཁང་གཞན་པ་འགྲོ་ད་ཧང་མེད་ད། ད་ང་ད་བསྟན་ཆོས་ཨ་འདི་ཀརྨ་དགེ་ལེགས་སྐྱེས་ར་ཡ། ཨ་ནི་ང་འདི་ག་ནོར་མལ་སྐྱེས་ར། ཁོང་ཚོ་གི་ད་སྤུ་གུ་སྐྱེས་ཤ་མ་བཏོན་བྱས་ནས་ཨ་ནི་ད་ཚར་རེད་འགྲོ་ཞིག་ལ་སོང་། ང་འདི་རྗེས་ལ་ཡོང་དགོས་ཡ་འགྲོ་ཁས་ལེན་མ་སོང་། ང་ལ་གཞན་པ་ད་ང་འགྲོ་ར་ཟླ་བ་གཅིག་རྗེས་ལ་སྨན་ཁང་འགྲོ་དགོས་ཡ་ལ། ཡིན་ནའི་སོ་སོ་ངོས་ནས་ད་ཧ་གོ་ཡ་དེ་ག་རེ་ཞིག་ལབ་ན། སྤུ་གུ་སྐྱེ་ས་ནས་དམིགས་བསལ་གྱི་ནོར་མལ་འདྲ་བོ་སྐྱེ་བ་ཡིན་ན་ར། ད་སྤུ་གུ་སྐྱེ་བ་ཡིན་ན་ར་ཨ་ནི་ད་ཟླ་བ་གཅིག་རྗེས་ལ་ཡང་བསྐྱར་སྨན་ཁང་འགྲོ་ཡ་དེ་དཔེ་ད་གལ་ཆེན་པོ་རེད་ཤག་ད་ནང་ལོགས་ལ་ཅིག་ག་ལོར་གཙང་མ་བཟོ་དགོས་ཡ་འདུག་ཨ་ནི་ག་རེ་ཡིན་ན་ཅིག་ཡོད་ད་སྨན་ཟ་དགོས་ཡ་ཡོད་ན་ག་རེ་ཡིན་ན་འོ་དེ་འདྲའི་འདྲ་བོ་ཅིག་ཡང་བསྐྱར་ཅིག་འགྲོ་དགོས་ཡ་གལ་ཆེན་པོ་རེད་འདུག་ད་ང་རང་ངོས་ནས་ད་འགྲོ་ཐུབ་ཡོད་མ་རེད། འདི་སྒང་ལ་ཡོད་ཨ་ནི་འདི་སྒང་ལ་གོ་རྟོགས་མེད་བྱེད་དུས་སྐབས་སུ་ལ་ཨ་ནི་འོ་དེ་དཀའ་ངལ་དེ་འདྲའི་འདྲ་བོ་ཞིག་འཕྲད་སོང་ར། ཨ་ནི་ད་ད་ལྟ་ད་ག་ལབ་དགོས་རེད། སྐྱེ་དམན་ཁ་ཤས་ད་ཧ་གོ་གི་རེད་ར། ཨ་འདི་འགྲོ་དགོས་ཡོད་པས་ད་དེ་འདི་སྒང་ལ་ཡ། ཡིན་ནའི་ད་ད་འདི་གལ་སྲིད་ཡང་ཅིག་འདི་སྒང་ལ་གོ་རྟོགས་མེད་བྱས་ཧ་གོ་མེད་འགྲོ་བྱས་པ་ན་ད་ད་ལྟ་སྦྲུམ་མ་གསར་པ་འདྲ་བོ་དང་ཨ་འདི་ཡང་མ་འོངས་པ་ད་སྦྲུམ་མ་ཆགས་ཉེན་ཡོད་རེད། ད་ལྟ་སྦྲུམ་མ་ཡིན་བཞིན་པའི་གསར་པ་ཡིན་པ་ཡིན་ན་ཡང་ཁོ་ཚོས་ད་ཨ་འདི་འགྲོ་དགོས་ཡ་རེད་ཤག་ལབ་ཡ་བྱས། ད་ང་རང་ངོས་ནས་འོ་དེ་འདྲའི་འདྲ་བོ་ཞིག་གོ་རྟོགས་སྤེལ་ཐུབ་ན་བསམ་སོང་། ད་བརྙན་ཐུང་འདིའི་བརྒྱུད་ནས་ར། འོ་འདི་ད། ད་འོ་དེ་འདྲ་རོ་ཅིག་ཆགས་སོང་། ད་ད་ལྟ་ང་ད་བདེ་བོ་ཡིན། ད་ཁ་སང་ནས་ཕྱིན་ནས་ད་ཁ་ལག་ཟ་ཨ་ནི་སུབ་བཏུང་ཨ་ནི་ཕྱིན་ནས་ད་ཁྲག་དེ་ཚོ་ད་ཡག་པོ་འཕར་བསྡད་ཡོད་རེད་ཡ། སྤྱིར་བཏང་ནམ་རྒྱུན་ནས་ང་ཁྲག་མང་པོ་འགྲོ་གི་ཡོད་རེད་ཡ། 11་12་ཨེ་འདྲའི་སྒང་ལ་ཆགས་བསྡད་དེ་རེད། ཁྲག་མང་བའི་སྒང་དུ་གང་འགྲོ་གི་རེད། ཨ་ནི་ད་ལྟ་ཡིན་ནའི་ད་ཁྲག་ཁ་སང་སྨན་ཁང་ཐོན་དུས་ནས་ཁྲག་10་ལ་ཡ་ལམ་སང་འཕར་སོང་ར། ལམ་སང་ལབ་ན་ཡ་ད་ཉི་མ་ཁྲག་ཚང་མ་བརྒྱད་ལ་བྱས་ཁྲག་ཐེངས་མ་གཉིས་བླུགས་རེད་ཡ། ཨ་ནི་དེའི་རྗེས་ལ་ནི་ང་ཁྲག་དེ་བཞིན་གསུམ་པ་དེ་བླུགས་ཁྱེར་མ་སོང་། ད་ད་ལྟ་ད་ཁྲག་ག་ཚོད་ན་ཧང་མ་ཟིན་ནས་ཡ། ད་ང་ཁ་ལག་འདི་ཚོ་ཏག་ཏག་ཟ་ཐུབ། ཨ་ནི་ག་ལེ་ག་ལེ་ཡ། ཨ་ནི་གཟུགས་པོ་ཡ་གསོས་ཡོང་གི་འདུག་འོ་ནི་ད་ད་ལྟ་ད་ང་ད་ཕྱི་ལོགས་ལ་ད་དམིགས་བསལ་འགྲོ་མཁན་འགྲོ་མེད། ག་ལོ་ཁ་སང་འདི་སྔོན་ལ་ནི་ང་འདི་ལ་ཕྱིན་པ། ཁ་སང་སྤེན་པ་ང་གཉིས་སྨན་ཁང་ནས་མར་སླེབས། ཨ་ནི་ཚང་མ་ཕྱིན་ནས་ནི་ང་ཚོ་གཞིས་ཆགས་ལ་བསང་གསོལ་ཡོད་ལ་ཁ་སང་ཡ། ཨ་ནི་ཁ་སང་ཚེས་འགོ་སྡེ་བ་ལ་ང་ཚོ་འདི་ཟླ་བ་གི་ཚེས་འགོ་སྡེ་བ་ལ་ཚེས་ཤར་ལ་ཨ་ནི་ང་ཚོ་བསང་གསོལ་རྒྱས་པ་ཅིག་གོ་སྒྲིག་ཞུས་ཡོད་རེད་ཟེར་ར། ཨ་ནི་འོ་འདི་ལ་ང་ཕྱིན་པ་ཡ། སྤེན་པ་ང་གཉིས་འགྲོ་ཡ་འགྲོ། ཨ་ནི་བསང་གསོལ་རྒྱས་པ་དཔེ་ཆ་ནང་ལ་ཨ་ནི་ཡོད་རྒྱུ་ཆ་ཚང་ཅིག་ཁོང་ཚོ་སྐྱོར་གྱི་འདུག་ཨ་ནི་ང་འདི་ཚང་མ་སྐྱོར་བྱས་ནི་སེམས་པ་སྐྱིད་པོ་བྱུང་སོང་ཡ། དེ་ཚང་མ་སྐྱོར་བྱས་ནས་ནི་མར་སླེབས། ཨ་ནི་ཁ་སང་འདི་སྔོན་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་སུ་ལ་ཡང་ཞོགས་པ་དེ་ལ་བསང་གསོལ་རྒྱས་པ་ཡོད་ལ་ས། ཨ་ནི་ཡང་འདི་ལ་ཕྱིན། ཨ་ནི་ཡང་ཞལ་འདོན་སྐྱོར་བྱས་ཚང་མ་བྱས་ནས་མར་སླེབས་ཡིན་པ། ཨ་ནི་ད་ད་ལྟ་སྤེན་པ་ཕར་འགྲོ་རེད་འགྲོ་ཡོད་རེད། ཉི་མ་ཁ་ཤས་ནང་ཕར་ལོག་འགྲོ་རེད། ཨ་ནི་འོ་དེ་བྱས་བཞིན་ད། ཨ་ནི་ད་ག་རེད། ད་བརྙན་ཐུང་དམིགས་བསལ་ད་ཁས་ལེན་མི་འདུག་ར། ཨ་ནི་ད་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ལགས་སོ། འོ་དེ་བཞག་ཡིན།